འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་གསུམ་པ་དེ་ངོ་སྤྲོད་ཞུ་ཡིན། སློབ་ཚན་གསུམ་པ་དེ་གི་མཚན་དེ་ལ་ཡ་བོང་བུ་དང་ཕ་བུ། དོན་དུ་ང་རང་ཚོ་གི་ད་རིང་གི་སློབ་ཚན་དེ་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན། སྒྲུང་ཅིག་ཆགས་བསྡད་ཤག་སྒྲུང་དེའི་མིང་དེ་ལ་ཡ་བོང་བུ་དང་ཕ་བུ། ཕ་དང་བུ། དོན་དུ་འདི་ནང་ལ་ཨ་ནི་སྒྲུང་འདི་ནང་ལ་སུ་སུ་ཡོད་རེད་ཞུས་པ་ཡིན་ན། གཅིག་བོང་བུ་བྱས། གཅིག་ཕའམ་པཱ་ལགས་བྱས། ཨ་ནི་བུ་གསུམ་དེ་འདྲ་ཆགས་བསྡད་ཤག་གཤམ་ལ་ངས་སྒྲུང་དེ་ཀློག་བྱས་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡིན། འདི་ང་ཚོ་སྒྲུང་དེའི་ནང་གི་ཨ་ནི་སློབ་ཚན་དེ་ནང་ལ་ཡོད་པའི་པར་རིས་འདི་རེད་ཤག་ཕ་དང་བུ་གཉིས་ཀྱིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་ཐོན། ལམ་བར་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོ་ཚོས་ཨ་ཙི་དེ་འདྲའི་སྙིང་རྗེ་མེད་པ་ལའང་བོང་བུ་ཆུང་ཆུང་དེ་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་དང་བུ་གཉིས་ཀྱིས་ཨ་ནི་བོང་བུ་ཞིག་ལ་ཞོན་ནས། དོན་དུ་ཨ་ནི་ང་རང་ཚོ་གི་སྒྲུང་འདི་ནང་ལ་པཱ་ལགས་ཅིག་དང་སྤུ་གུ་ཅིག་ཨ་ནི་བོང་བུ་ཞིག་ལ་ཞོན་ནས་ལྷ་ས་ལ་ཡར་ཐོན་པ་རེད། ལྷ་ས་ལ་ཐོན་ཕྱིན་པ་རེད། ལམ་བར་དུ་ཡུར་མ་ཡུར་བཞིན་པས། ཨ་ནི་ཁོ་རང་གཉིས་ལྷ་ས་ལ་ཐད་དུས་སྐབས་སུ་ཨ་ནི་ལམ་ཁ་དཀྱིལ་མ་ལ་ཡ། ལམ་ཁ་བར་དེ་ལ་ཡ། ཨ་ནི་ཡུར་མ་ཡུར་བཞིན་པ་ལབ་དུས་ཙམ་པ་ལ་ཡ། ཡུར་མ་ཡུར་ལབ་དུས་ཙམ་པ་ལ་ཡ། ང་ཚོ་ཞིང་ཁ་ནང་ལ་ཨ་ནི་ཅིག་སྟོན་ཐོག་དེ་འདྲའི་བཏབ་ཡོད་ན། ཨ་ནི་དེ་ནང་ལ་ཡ་ཅིག་ག་སྟོན་ཐོག་མ་ཡིན་པ་གི་ད་ལྟ་གཞན་པ་རྩྭ་ངན་དེ་འདྲ་སྐྱེ་གི་འདུག་ཨ། དེ་གས་དེ་ཨ་ནི་ཅིག་བཀོག་པ་དེ་ལ་ཡ་ཡུར་མ་ཡུར་བ། དེ་འདྲ་ཡུར་མ་ཡུར་བཞིན་པའི་ཨ་ནི་ཞིང་པ་ཁ་ཤས་ཀྱིས་མཐོང་བ་རེད། ཁོ་ཚོ་གིས་ཕ་བུ་གཉིས་དེ་མཐོང་ནས་ཨ་ནི་ཁོ་ཚོས་ག་ལབ་པ་རེད་ལབ་ན། ཨ་ཙི་དེ་འདྲ་སྙིང་རྗེ་མེད་པ་ལའང་། འོ་ཙི་ད་སྙིང་རྗེ་ཁྱོན་ནས་མི་འདུག་ཟེར། པཱ་ལགས་དང་སྤུ་གུ་གཉིས་དེ་ལ། བོང་བུ་ཆུང་ཆུང་དེ། བོང་བུ་ཆུང་ཆུང་དེ་སྒང་དེ་ལ་ཡ་པཱ་ལགས་དང་བུ་གཉིས་ཀ་ཞོན་འདུག་ཅེས་བཤད། འོ་འདྲ་ལབ་པ་རེད། ཕ་བུ་གཉིས་ཀྱིས་དེ་བདེན་པར་བསམ་ནས་ཕ་བོང་བུ་ཞོན། བུ་ཡིས་ཁྲིད་དེ་ཕྱིན་པ་རེད། ཨ་ནི་ཕ་བུ་གཉིས་ཀྱིས་ཨ་ནི་མི་དེ་ཚོ་གིས་ད་ལྟ་ལབ་རྒྱུའི་སྐད་ཆ་དེ་ལ་ཡ་ཨ་ནི་བདེན་པ་རེད་བསམ་ནས་ཨ་ནི་ཕ་བོང་བུ་ལ་ཞོན། དེ་དུས་ཙམ་པ་ལ་ཨོ་ད་ང་ཚོ་གཉིས་ཀ་ཨ་ནི་བོང་བུ་སྒང་ལ་ཞོན་ན་འགྲིག་མི་འདུག་བསམ་བྱས་ཨ་ནི་ཕའམ་པཱ་ལགས་དེ་ཨ་ནི་བོང་བུ་སྒང་ལ་ཞོན་པ་རེད། བུ་ཡིས་ཁྲིད་དེ་ཕྱིན་པ་རེད། དེ་དུས་པཱ་དེ་བོང་བུ་སྒང་ལ་ཞོན། ཨ་ནི་བུ་དེ་གིས་ཨ་ནི་ལག་པ་འདུག་སེ་ད་བོང་བུ་དེ་ཁྲིད་ཅིག་ཕྱིན་པ་རེད། གང་འཚམ་སོང་རྗེས་ལུག་འཚོ་བཞིན་པའི་རྫི་བོ་ཁག་ཅིག་གིས་མཐོང་བས། གང་འཚམ་སོང་རྗེས་ད་ཁོང་ཚོ་གཉིས་འདུག་སེ་ད་ལྷ་ས་ལ་འགྲོ་དུས་ཙམ་པ་ལ་ཡ་ད་འདུག་སེ་གང་འཚམ་སོང་རྗེས་ཨ་ནི་ལུག་འཚོ་བཞིན་པའི་ལུག་འཚོ་དེ་ཡིན་གྱི་ཨ་ནི་རྫི་བོ་ཁག་ཅིག་གིས་མཐོང་བ་རེད། རྫི་བོ་ཟེར་དུས་ཙམ་པ་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཤེ་ཕར་ཌི་ཟེར་གྱི་རེད། ཤེ་ཕར་ཌི་ཁ་ཤས་ཅིག་གིས་ཨ་ནི་པཱ་ལགས་དེ་དང་སྤུ་གུ་གཉིས་ལ་ཡ་མཐོང་བ་རེད། ཁོ་ཚོས་ཨ་ནི་ཁོ་ཚོས་ག་འདྲ་ལབ་པ་རེད་ལབ་ན། ད་དེ་ལ་ཡ་པར་རིས་དེ་གཟིགས་དང་། ཁོ་ཚོས་དེ་འདྲའི་ཕ་ཞིག་འདུག་ཁོ་རང་གིས་བོང་བུ་ཞོན་ནས་བུ་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས། ད་ཁོ་ཚོས་ག་རེ་ལབ་པ་རེད་ལབ་ན། ཨོ་པཱ་ལགས་དེ་འདྲ་ཞིག་འདུག་ཁོ་རང་གིས་བོང་བུ་ཞོན་ནས་ཟེར། པཱ་ལགས་ཁོ་རང་ཨ་ནི་བོང་བུ་ལ་ཞོན། ཨ་ནི་བུ་དེ་ལ་ཡ་རྐང་ཐང་ལ་འགྲོ་བཅུག་འདུག་ཅེས་བཤད་པ་རེད། དོན་དུ་རྐང་ཐང་ལབ་དུས་ཙམ་པ་ལ་ཡ་བུ་དེ་གོམ་པ་རྒྱག་ནས་འགྲོ་བཅུག་འདུག་ལ། པཱ་ལགས་ཁོ་རང་ཨ་ནི་བོང་བུ་སྒང་ལ་ཡ་ཞོན་བཞག་ཞེས་པའི་དོན་རེད། ཕ་རྒན་ངོ་ཚ་ཐག་ཆོད་དེ་བུ་བོང་བུར་བསྐྱོན་ནས་རང་ཉིད་རྐང་ཐང་ལ་ཕྱིན། དེ་དུས་ཙམ་པ་ལ་ཡ་ཨ་ནི་ལུག་འཚོ་དེ་ཡིན་གྱི་རྫི་བོ་དེ་གའི་དེ་གི་སྐད་ཆ་དེ་གོ་ནས་ཨ་ནི་ཕ་རྒན་དེ་རྦད་དེ་ངོ་ཚ་ཐག་ཆོད་པ་རེད། ངོ་ཚ་བྱས་ཨ་ནི་བུ་བོང་བུར་བསྐྱོན། དེ་དུས་ཙམ་པ་ལ་ཡ་པཱ་ལགས་དེ་གིས་བུ་དེ་བོང་བུ་སྒང་ལ་ཡ་བསྐྱོན་པ་རེད། དོན་དུ་བུ་དེ་བོང་བུ་སྒང་ལ་ཡ་བཞག་རང་ཉིད་རྐང་ཐང་ལ་ཕྱིན། པཱ་ལགས་ཁོ་རང་ཨ་ནི་གོམ་པ་རྒྱབ་བྱས་ཕྱིན་པ་རེད། ཅུང་ཙམ་སོང་བ་ན་ངལ་གསོ་བཞིན་པའི་ཁ་ལོ་བ་འགས། ཅུང་ཙམ་སོང་བ་ན་ཟེར་ཡང་ད་འདུག་སེ་ད་སྤུ་གུ་དེ་བོང་བུ་སྒང་ལ་བསྐྱོན། པཱ་ལགས་འདུག་སེ་སོ་སོ་རྐང་ཐང་ལ་འགྲོ་བསྡད་བྱས་འདུག་སེ་བྱས་ཅུང་ཙམ་ཟེར་ཏིག་སོང་བ་ན། ངལ་གསོ་བཞིན་པའི་ངལ་གསོ་རྒྱབ་བཞིན་པའི་ཁ་ལོ་བ། ཁ་ལོ་བ་ཟེར་དུས་ཙམ་པ་ལ་ཡ་ཌི་རའི་ཝར་ལ་ཡ་ཁ་ལོ་བ་ཟེར་གྱི་རེད། ཁ་ལོ་བ་ཁག་ཅིག་དེ་པར་དེ་ལ་གཟིགས་པ་ན་ཨ་ནི། པཱ་ལགས་བོང་བུ་ཁྲིད། བོང་བུ་དེ་སྒང་དེ་ལ་ཡ་སྤུ་གུ་དེ་ཞོན་འདུག་ཨ་ནི་ཟུར་ལ་ཡ་ཁ་ལོ་བ་གསུམ་འདུག་ཨ་ནི་ཁ་ལོ་བ་ཁག་ཅིག་གིས་ག་རེ་ལབ་པ་རེད་ལབ་ན། ཁ་ལོ་བ་གཅིག་གིས་མཐོང་བས། དེ་འདྲའི་ཕ་བུ་གོ་རྒྱུ་མེད་པ་ཞིག་འདུག་བུ་བོང་བུ་ཞོན་ནས་ཕ་རྒན་རྐང་ཐང་ལ་འགྲོ་བཅུག་འདུག་ ཅི་བཤད་པས། དེ་དུས་ཙམ་པ་ལ། ད་ཁ་ལོ་བ་ཁག་ཅིག་གིས་མཐོང་དུས་ཙམ་པ་ལ་ཡ་ཨ་ནི་སྐད་ཆ་ག་འདྲས་ད་ཁོ་ཚོས་ག་ལབ་པ་རེད་ལབ་ན། དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་ཨོ་ད་དེ་འདྲའི་པཱ་ལགས་དང་སྤུ་གུ་མགོ་མཇུག་མེད་ཀྱོག་མགོ་དང་གཞུག་གུ་མེད་ཀྱོག་དེ་འདྲ་ཞིག་འདུག་དོན་དུ་ག་ལབ་པ་རེད་ཞུས་པ་ན་མགོ་མཇུག་མེད་པ་ཟེར་དུས་ཙམ་པ་ལ་ཡ་དངོས་གནས་བྱས་ན་ཨ་ནི་རྒན་པ་དེ་ཡ་བུང་གུ་སྒང་ལ་ཞོན། ཨ་ནི་ཆུང་ངུ་དེ་ཅིག་རྐང་ཐང་ལ་འགྲོ་ཡས་ཀྱི་ད་རྒན་གཞོན་འདུག་གོ་རིམ་བརྩིགས་པ་ཡིན་ན་འདུག་འགྲོ་སྟངས་དེ་ཆགས་འདུག་རོ། ཡིན་ནའི་ལས་ད་ད་ལྟ་སྐབས་སུ་བབ་པ་ཨ་ནི་ཅིག་བུ་དེ་ཆུང་བ་དེ་ལོ་ཆུང་བ་དེ་བུ་དེ་ད་ལོ་ཆུང་བ་རེད་བ། སོང་ཙང་ལོ་ཆུང་བ་དེ་ཨ་ནི་ཁོ་རང་ཨ་ནི་བུང་གུ་སྒང་ལ་ཞོན། པཱ་ལགས་དེ་ཅིག་རྐང་གོམ་པ་རྒྱག་བྱས་ཕྱིན་པ་དེ་ནས་མཐོང་དུས་ཙམ་པ་ལ་ཡ་ཨ་ནི་ཁ་ལོ་བ་དེ་ཚོ་གིས་མགོ་མཇུག་མི་འདུག་དོན་དུ་དངོས་གནས་བྱས་ན་པཱ་ལགས་དེ་བུང་གུ་སྒང་ལ་ཞོན། སྤུ་གུ་དེ་རྐང་ཐང་འགྲོ་དགོས་རེད་ཞེས་པའི་དོན་རེད། མགོ་མཇུག་མེད་པ་ཞིག་འདུག་བུས་བོང་བུ་ཞོན་ནས། བུ་དེ་ནི་བོང་བུ་སྒང་ལ་ཞོན་ནས་ཕ་རྒན་དེ་ནི་རྐང་ཐང་ལ་འགྲོ་བཅུག་འདུག་སྤུ་གུ་ཁོ་རང་ནི་བོང་བུ་སྒང་ལ་ཞོན། པཱ་ལགས་དེ་རྐང་ཐང་ལ་འགྲོ་བཅུག་འདུག་ཅེས་བཤད་པས་ཟེར། འོང་འགྲོ་ད་བཤད་པ་རེད། བུ་ངོ་ཚ་ཐག་ཆོད་དེ་ཟེར། དེ་དུས་ཙམ་པ་ལ་བུ་གིས་དེ་འདྲའི་གོ་དུས་ཙམ་པ་ལ་ཡ་བུ་རྦད་དེ་ངོ་ཚ་ཐག་ཆོད་དེ། ཁོང་། ཨོ་དེ་དེ་པར་རིས་དེར་འདུག་ཨ། ཁོང་གཉིས་ཀ་བོང་གུ་མ་ཞོན་པར་སྟོང་པར་ཁྲིད་དེ་ཕྱིན། དེ་དུས་ཙམ་པ་ལ་ཡ་ཁོ་རང་གཉིས་ཀ་པཱ་ལགས་ཡང་མ་ཞོན་སྤུ་གུ་ཡང་མ་ཞོན་བྱས་ཨ་ནི་བོང་གུ་དེ་སྟོང་པར་ཁྲིད་དེ་ཕྱིན་པ་རེད། སྟོང་པ་འདུག་སྟེ་བོང་གུ་སྟོང་པ་དེ་ཁྲིད་དེ་ཕྱིན་པ་རེད། ཡང་རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་། ད་འདུག་སྟེ་བོང་གུ་དེ་སྟོང་པ་ཁྲིད་བྱས་འགྲོ་དུས་ཙམ་པ་ལ་ཡ་ཡང་བསྐྱར་ཨ་ནི་རྩེད་མོ་རྩེ་བཞིན་པའི་ཨ་ནི་སློབ་ཕྲུག་ཁག་ཅིག་གིས་ཡང་མཐོང་བ་རེད་ཁོ་རང་གཉིས་ལ་ཡ། ཨོ། དེ་འདྲའི་ཕ་བུ་གླེན་པ་གཉིས་འདུག་བོང་བུ་མ་ཞོན་པར་སྟོང་པ་ཁྲིད་ནས་ཅི་ཞིག་བྱེད་རྩིས་ཡིན་ནམ། ཞེས་བཤད། དེ་དུས་ཙམ་པ་ལ་ཡ། སློབ་ཕྲུག་དེ་གིས་ག་རེ་ལབ་པ་རེད་ལབ་ན། ཨོ་ད་དེ་འདྲའི་ཕ་བུ་གཉིས། ཕ་ལབ་ན་པཱ་ལགས་རེད་བ། པཱ་ལགས་དང་བུ་གཉིས་གླེན་པ་གཉིས་འདུག་གླེན་པ་ཟེར་དུས་ཙམ་པ་ལ་ཡ་ལྐུགས་པ་ཟེར་གྱི་རེད། ལྐུགས་པ་དང་གླེན་པ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། དོན་དུ། པཱ་ལགས་དང་སྤུ་གུ་གཉིས་ཀ་ལོ་གླེན་པ་རེད་འདུག་བོང་གུ་མ་ཞོན་པ། ཁོ་རང་གཉིས་ནི་བོང་གུ་ལ་མ་ཞོན་བྱས། ཨ་ནི་བོང་གུ་སྟོང་པ་ལ་ཁྲིད་ནས་ཅི་ཞིག་བྱེད་རྩིས་ཡིན་ནམ། ག་རེ་བྱེད་ཡ་ཡིན་ནམ་བྱས་བྱས་འདུག་བཤད་པ་རེད། དོན་དུ་སློབ་ཕྲུག་དེ་གིས་དེ་ག་རེ་ལབ་པ་ལབ་ན། པཱ་ལགས་དང་སྤུ་གུ་གཉིས་ཀ་ལྐུགས་པ་རེད་ཤག་ཨ་ནི་བོང་གུ་སྒང་ལ་མ་ཞོན་བྱས་བོང་གུ་སྟོང་པ་ཁྲིད་ནས་འདུག་ཁྲིད་འགྲོ་ཡ་ཡིན་ན། དེ་འདྲས་ཁྲིད་བྱས་ག་རེ་འདྲ་བྱེད་ཡ་ཡིན་ན་ཞེས་བཤད་པ་རེད། མཐའ་མར་ཕ་བུ་གཉིས་ཀ་འུ་ཐུག་སྟེ། བོང་བུར་ཕ་ཞོན་ན་ཡང་མི་འགྲིག་བུ་ཞོན་ན་ཡང་མི་འགྲིག་གཉིས་ཀ་ཞོན་ན་ཡང་མི་འགྲིག་དེ་དུས་ཙམ་པ་ལ་མཐའ་མ་དེ་ལ་ཡ། པཱ་ལགས་དང་སྤུ་གུ་གཉིས་ཀ་འུ་ཐུག་པ་རེད། དོན་དུ་མི་འདི་ཚོ་གི་ལབ་སྟངས་དེ་ལ་ལྟ་དུས་ཙམ་པ་ལ་ཁོ་རང་གཉིས་ཀ་འུ་ཐུག་རེད། རྦད་དེ་ཉོབ་བྱས། ཨ་ནི་བོང་བུ་དེ་ལ་ད་ཅིག་ཕ་ཞོན་ན་ཡང་འགྲིག་མི་འདུག་ཕ་ཞོན་ན་ཡང་ད་གིན་གོང་ལ་ཡ་པཱ་ལགས་ཞོན་སྤུ་གུ་རྐང་ཐང་འགྲོ་གི་འདུག་ཞེས་ལབ་སོང་། ཡང་བུ་དེ་ཞོན་དུས་སྐབས་སུ་ཡང་ཁ་ལོ་བ་དེ་ཚོ་གིས་ག་རེ་ལབ་པ་རེད་ལབ་ན། ཨོ་ད་བུ་ཞོན་བཞག་པཱ་ལགས་དེ་མ་ཞོན་བྱས་བོང་བུ་སྒང་ལ་སྤུ་གུ་དེ་ཞོན་བཞག་ཞེས་ལབ་དུས་ཙམ་པ་ལ་ཡང་། དོན་དུ་བུ་ཞོན་ན་ཡང་མི་འགྲིག་འགྲིག་གི་མི་འདུག་གཉིས་ཀ་ཞོན་ན་ཡང་མི་འགྲིག་ཨ་ནི་ཁོ་རང་གཉིས་ཀ་དང་པོ་པཱ་ལགས་དང་སྤུ་གུ་གཉིས་ལྷ་སར་ཐོན་དུས་སྐབས་སུ་དང་པོ་དེ་ལ་ཡང་བོང་བུ་དེ་སྒང་ལ་པཱ་ལགས་དང་སྤུ་གུ་གཉིས་ཀ་ཞོན་ཡོད་རེད་བ། སོང་ཙང་ཡང་མི་དེ་གས་ཨ་ནི་ཡུར་མ་ཡུར་དེ་གས་ཨ་ནི་ཞིང་པ་དེ་ཚོ་གིས། ཧོ་ད་པཱ་ལགས་སྤུ་གུ་གཉིས་ཀ་བོང་བུ་ལ་ཞོན་བཞག་སྙིང་རྗེ་ཁྱོན་ནས་མི་འདུག་ཞེས་ལབ་པ་རེད་བ། སོང་ཙང་གཉིས་ཀ་ཞོན་ན་ཡང་མི་འགྲིག་ཁོ་རང་པཱ་ལགས་དང་སྤུ་གུ་གཉིས་ཀ་ཞོན་ན་ཡང་འགྲིག་གི་མི་འདུག་བོང་བུ་སྟོང་པར་ཁྲིད་ན་ཡང་མི་འགྲིག་ན། ད་བོང་བུ་དེ་ད་མཐའ་མ་དེ་ལ་ཁོ་རང་གཉིས་ཀྱིས་ད་བོང་བུ་སྟོང་པ་ཁྲིད་དུས་ཙམ་པ་ལ་ཡང་བོང་བུ་དེ་སྟོང་པ་ཁྲིད་ཀྱི་འདུག་ཞེས་སྤུ་གུ་དེ་ཚོ་གིས་སློབ་ཕྲུག་དེ་ཚོ་གིས་ཡང་པཱ་ལགས་དང་སྤུ་གུ་གཉིས་ལྐུགས་པ་རེད་ཤག་ཁོ་རང་གཉིས་བོང་བུ་སྟོང་པ་ཁྲིད་འགྲོ་གི་འདུག་ཞེས་ལབ་པ་རེད་བ། སོང་ཙང་ད་བོང་བུ་སྟོང་པ་ཁྲིད་ན་ཡང་མི་འགྲིག་ན། ད་ངེད་གཉིས་ཀྱིས་བོང་བུ་བཀྱགས་ནས་འགྲོ་དགོས། ད་ང་ཚོ་གཉིས་ཀྱིས་ད་བོང་བུ་དེ་ཞོན་ན་ཡང་མ་འགྲིག་གཅིག་ཞོན་ན་པཱ་ལགས་ཞོན་ན་པཱ་ལགས་ཞོན་གྱི་འདུག་སྤུ་གུ་ཞོན་ན་སྤུ་གུ་ཞོན་གྱི་འདུག་ཟེར་གྱི་འདུག་ད་སྟོང་པ་ཁྲིད་ན་སྟོང་པ་ཁྲིད་ཀྱི་འདུག་ཅེས་ཟེར་གྱི་འདུག་དེ་དུས་ཙམ་པ་ལ་ད་ང་ཚོ་གཉིས་ཀྱིས་ཨ་ནི་བོང་བུ་དེ་ཡར་བཀྱགས་བྱས་འགྲོ་དགོས་སྙམ། དེ་དུས་ཙམ་པ་ལ་ཁོ་རང་གཉིས་ཀྱིས་བོང་བུ་དེ་ཡར་བཀྱགས་བྱས་འགྲོ་དགོས་ཞེས་བྱས་ཏེ། དེ་ལས་པར་རིས་དེ་ལ་གཟིགས་པ་ཡིན་ན། མཐའ་མ་དེ་ལ་ཡ་པཱ་ལགས་དང་སྤུ་གུ་གཉིས་ཀྱིས་བོང་བུ་དེ་གི་སུག་ལག་གང་ག་ལོག་བསྡམས་བྱས་ཨ་ནི་རྒྱུག་པ་ལ་འདུག་སེ་བསྡམས་བྱས་ད་འདུག་སེ་ཁྲིད་འགྲོ་གི་འདུག་ཨ། སོང་ཙང་དེ་འདྲས་འགྲོ་དགོས་བསམ་ནས་ད་ཁོ་རང་གཉིས་ཀྱིས་འགྲོ་དགོས་པ་མིན་འགྲོ་ཟེར་དེ་འདྲས་ཟེར། མཐའ་མ་དེ་ལ་ཡ་བོང་བུ་དེ་ད་ང་ཚོ་ཞོན་ནས་འགྲིག་མི་འདུག་བཀྱགས་ནས་འགྲིག་མི་འདུག་སོང་ཙང་ཨ་ནི་མཐའ་མ་དེ་ལ་ཡ་ བོང་བུ་དེ་ང་རང་གཉིས་བཀྱགས་ནས་འགྲོ་གི་མི་འགྲོ་ཟེར་ཞིག་ལབ་ནས་ཨ་ནི་པཱ་ལགས་དང་སྤུ་གུ་གཉིས་ཀྱིས་ཨ་ནི་བོང་བུའི་སུག་ལག་ཟེར། བོང་བུའི་སུག་ལག་ཟེར་དུས་ཙམ་པ་ལ་ཡ་བོང་བུའི་རྐང་ལག་ཟེར་གྱི་རེད། བོང་བུའི་རྐང་ལག་དེ་ཨ་ནི་དབྱུག་པ་ལའམ་རྒྱུག་པ་ལ་བསྡམས་ནས་བཀྱགས་ཏེ་ཕྱིན་པ་རེད། མཐའ་མ་དེ་ལ་ཡ་པཱ་ལགས་དང་སྤུ་གུ་གཉིས་ཀྱིས་གང་བྱེད་འདི་བྱེད་མེད་པ་ད། ག་རེ་བྱས་ནས་མ་འགྲིག་དུས་ཙམ་པ་ལ་ཡ་མི་དེ་ཚོ་ཅིག་ལབ་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གཉིས་ཀྱིས་མཐའ་མ་དེ་ལ་ཡ་ཨ་ནི་བོང་བུ་དེ་བཀྱགས་བྱས་ཕྱིན་པ་རེད།